MI, Samsung, Vivo, OnePlus, Oppo. གྲང་མོ་ཅེ་ནལ་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ཁྱེད་རང་ཚོ་གིས་ཚང་མས་མཐོང་ཡོད་ར། ཨ་ནི་ད་རིང་ཨན་བོག་སིང་ཞིག་བྱེད་རེད། བྱས་ཙང་ད་ད་རིང་ངེད་ཀྱི་ཨན་བོག་སིང་འདི། ཅི་ཡ། ད་འདི་ཅ་ལག་འདི་དངོས་གནས་ཁ་ཕྱེ་རྒྱུ་རེད་འདུག་ར། ག་རེ་ལབ་ན། ད་འདུག་སེ་ནས་རྔན་པ་འདི་ཚོ་སླེབས་ར། ང་ཁ་ཐུག་ཁ་ཕྱེ་སྤྲོད་བྱེད་མ་ལ་ད་ཨ་ནི་ཨན་བོག་སིང་ཞིག་བྱེད་འོས་ར་ལ་ཀླད་པ་ནང་ལ་ཨ། ལས་བྱོས་ཁྱོད་ཨན་བོག་སིང་བྱེད་ལས་བྱོས་ཡ། འོ་དེ་བྱིན་ད་དེ། ཨན་བོག་སིང་བྱེད་འོས་བསམ་ར། ཨ་ནི་ད་དེ་འདུག་བྱས་ནས་ཨ་ནི་དང་པོ་དེ་ང་དེ་རྔན་པ་བསྐུར་མཁན་བྱོས་ར། དེ་སུ་ཟེར་ན་ང་ཡི་སྤུན་ཀྱག་65་ཨ་ནི་འཇའ་འོད་རེད་ར། འཇའ་འོད་ཀྱིས་ང་ལ་བསྐུར་སོང་ཞུ་ཡ་ཡིན། དེ་སང་ཅིག་ལྟ་བ་ར་ག་རེ་བསྐུར་ཞུ་ན་ཧ་གོ་མ་ར། ཁ་པར་ཡིན་པ་ད་ཧ་གོ་ཡོད། དེ་ན་ཁ་པར་ག་འདི་ཡིན་པ་ད་ཧ་གོ་ཡོད་ར། དེ་ད་ལྟ་དེ་ཁྱེད་ཚོ་ནོ་ཀི་ཡ། iPhone, MI, Samsung, Vivo, OnePlus, Oppo ག་རེ་ཡིན་པ་འདྲ་འདུག་ཝེ། ལྟ་བ། ཀྲུང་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 ། ག་རེ་འདྲ་ཡིན་ན། OnePlus. ག་འཇུག་ཝའོ། ཚོན་མདོག་སྣ་དྲུག་ལ་ཡོད་ཤེས་ཀྱང་། སྔོན་པོ་ཅིག་ཨོ། ཨོ་འཇའ་འོད་ང་རྔན་པ་འབྱོར་སོང་། བ་ཞིག་རྙེད་ཚར་ཡིན། ཨ་ནི་འདི་དེ་ག་ལབ་ན། ང་ག་རེ་ཟེར། པར་སལ་བཏང་རྒྱུ་འདི་ལྟ་མ་རེད་ར། སྙིང་རྗེ་ང་སྤུན་ཀྱག་འཇའ་འོད་ཀྱིས་ད་མ་ནས་ད་རྔན་པ་ཞིག་ཉོ་དགོས་ལབ་དེ་རེད་ར། ཨ་ནི་ཁོ་རང་གིས་ང་ལ་པེ་ཤ་བཏང་ར། ཨ་ནི་འོ་དེ་པེ་ཤ་བཏང་བ་བྱས་ང་རང་གིས་བྱས་ད་ང་ཚོ་དེ་ལ་ག་རེ་ཟེར་ཁ་པར་ཉོ་སའི་འགྲམ་ལ་ཡོད་རེད་ར། ཨ་ནི་དེ་ལ་ང་ཁ་པར་ཉོ་བ་འགྲོ་ཡིན། འདི་ང་རང་གི་ཅོའི་སི་རེད། འདི་ང་བདམས་ཡིན། ཨ་ནི་ཚོན་མདོག་དང་ཚང་མ་གང་ཅི། འདི་ནང་ལོགས་ཅ་ལག་དེ་ཁྱེད་ཚང་མ་མཐོང་མཐོང་ཡོད་ར། དེ་གང་ཅི་ཚང་ཁ་སང་མ་ཚད་དང་པོ་ལ་ཡ་དེ་བླུགས་ས་ཚང་མ་སྙིང་རྗེ་པོ་ཡོད་ཡ། ཨ་ནི་འདི་ན་ཤོང་ཚད་ག་ཚོད་ཡོད་མིན་ད་དེ་ཚང་མ་དེ་ལ་ཡ་རེམ་ནི་12GB་འདུག་ར། ཨ་ནི་རོམ་ལ་ད་256GB་འདུག་ར། ད་དེ་ན་ག་ཚོད་བླུགས་བླུགས་རེད་ད་ལ་ཡ་བི་ཌིའོ་ག་ཚོད་རྒྱག་རྒྱག་རེད་ད་ལ་ཡ་ཤོང་ཚད་འདི་ཚོ་ག་རེ་ན་ཡག་པོ་འདུག་ར། ཨ་ནི་འདི་ད་ཨ་འདི་ད་འདི་ནས་ཡོག་གི་རེད་ད། ཀ་བ་རེད་ད་ཀ་བ་ར་ཅིག་ཨ་ནི་ད་འདི་ན་འདུག་ག་ཅིག་འདུག་ཅིག་ཟེར་ཞུ། འདི་ནང་ལ་མེམ་བར་ཤིབ་ཀར་ཌི་འདུག་ག་ཅིག་འདུག་ཡོད་ཟེར་བ་ར་འདུག་ར་འདུག་དེ་དེ་པིན་ཀོཌ་འདི་ན་ལ་འདུག་ད། ཨ་ནི་འདི་འདྲ་ཅིག་རེད། ད་ནོ་མ་ར་དེ་ད་དེ་རེད་ཅར་ཅར་འདུག་ཅེ། ཨ་ནི་འདྲ་རེ་ཀེ་བལ་འདུག་ར་དེ་དེ་ནི་ག་ཚོད་འདུག་ཅར་ཅེ་ཐོག་ཐོག་ཆེ་བ་དེ་ཚོ་སྐད་འདུག་ད་དེ་ཚང་མ་ད་ལོ་མ་ཀྱང་ང་ཚོ་དེ་ད་རེས་འོ་དེ་འཇའ་འོད་ཀྱིས་ང་ལ་འདྲེ་རྔན་པ་བསྐུར་ར་ང་ལ། ཨ་ནི་ང་ཐུགས་རྗེ་གནང་ལབ་ཡིན། འཇའ་འོད་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་སོང་། ཤིན་ཏུ་ཆེ་སོང་ར། ཁོ་གིས་ཀ་ཨེ་འདྲ་ཀ་རེ་རྒྱག་རེད་ཡ། ངེད་ཀྱིས་ཡ་ཨེ་འདྲ་འགྲོ་ཉོ་ཨེ་འདྲ་འགྲོ་བེད་སྤྱོད་བྱེད་ཤེས་ར། ད་མ་ཤི་ནས་ཡིན་འགྲོ་ད་དེ་ཟེར་བ་ཞེས་སྤྱིར་བཏང་ད་ང་ཨ་ཅག་རེད་མ་རེད། ངེད་ཀྱིས་འཇའ་འོད་ལ་གཅིག་ཉོ་གཅིག་སྤྲད་བྱས་འགྲོ་རེད། ཡིན་མེད་ད་དེ། འཇའ་འོད་ཀྱི་ཚུལ་ལ་རེད་ལེ་ད། འཇའ་འོད་ལ་བཀའ་དྲིན་ཆེ་སོང་ཟེར་ར། ཐུགས་རྗེ་གནང་། བི་ཌིའོ་བཟོས་བྱོས་ར། བརྙན་ཐུང་འདི་བཟོས་ཡ་དེ། ནི་ད་འཇའ་འོད་ཀྱི་སོ་སོ་གི་བརྙན་ཐུང་ག་རེ་ཟེར་ན་དེ་སྐྱེའུ་འགྲོ་ད་ནི་དེ་ལ་འཇའ་འོད་ཀྱིས་ད་ང་རྒྱབ་སྐྱོར་རེད་རེད། ཁོ་ཁ་ནས་ཡ་ང་ལ་ཨེ་འགྲོ་ཅེས་ཟེར་གི་ད་ར། ཡིན་ན་ཁོའི་སེམས་པ་གཏིང་ནས་ར་ང་ལ་རྒྱབ་སྐྱོར་རེད་རེད། དེ་ད་ང་ར་ཧ་གོ་ཡོད་ར། ཨ་ནི་འོ་འདུག་སེ་རེད། ད་དེ་རིང་གི་བརྙན་ཐུང་དེ་འོ་དེ་ད་འཇའ་འོད་རང་གི་ཆེད་དུ་རེད་ཡ་ལེ། ད་ངའི་སྤུན་ཀྱག་བུ་འཇའ་འོད་ཀྱི་ཆེད་དུ་རང་ཡིན། ཨ་ནི་ང་འཇའ་འོད་ལ་དངོས་གནས་གོ་ར་དེ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་གནང་ཞེས་ར། ཨ་ནི། ཨིན་ཅི་ཇ་ཡུས་ང་ཡ་འདྲ་དུས་ད་ཅིག་ཀོ་ཧོ་ནི་རེད་ཁ་ཁབ་ཏུ་ཁབ་ཏུ་ནི་ད་ཇ་ཡུས་ཀྱང་ལ་ཞུ་ཡ་ཨ་ནི་ཇ་ཡུས་ཀྱི་མེ་ལ་ཡི་མ་རེད། ང་ཅིག་གོ་གི་འདུག་ལ་ནི་ཡ་ཁོ་རང་སྙིང་རྗེ་ཡོད་ཐབས་ཤེས་ཅིག་བཏང་གི་རེད་ལ་ནི་ག་རེ་རེད་ད་ད་ཅི་ནང་ཞེས་ལ་ཨ་ནི། ད་འོ་དེ་རང་རེད། ད་ད་རིང་དམིགས་བསལ་ཤུགས་ཆུ་གེ་ལ་འགྲོ་མི་འདུག་ར། ཨ་ནི་འདི་རང་སོང་ཚར་ས། ནེགསི་ཊི་གི་བི་ཌིའོ་ཨེ་འདྲ་ཡོད་ན་ཡ་ཁྱེད་ཚོ་གི་ད་བི་ཌིའོ་ག་འདྲས་གང་བཟོ་ད་ལ་ད་ང་ཐབས་ཤེས་བྱེད་ར། ཨ་ནི་ཞུ་ད་གཞན་པ་ཡང་ག་འགྲོ་སོང་ན་བསམ་བློ་བཏང་ལ་ཨ་ནི་གེ་བཟོ་ཡ་མེད་ཡོད་འགྲོ་ལྷག་དེ་ཡོད་ར། ཨ་ནི་ཁྱེད་ཚོ་འདི་སྒང་ལ་ཡང་བི་ཌིའོ་གཞན་པ་ཨེ་འདྲ་ཨའི་ཌི་ཡ་ཨེ་འདྲ་ཡོད་ན་ཨ་ནི་དེ་འོག་ཀོ་མེན་ཊི་ལ་འབྲེལ་བ་ཞུ་ཡ་ཡིན། ཨ་ནི་ད་ད་རིང་འོ་ཐུག་ཅིག་ནས་བི་ཌིའོ་དེ་ཙམ་བྱས་ར། ཨ་ནི་ནམ་རྒྱུན་ད་ལ་དེ་བ་ར་ཚང་མ་སྐྱིད་པོ་བྱིན་དེ་རེད། ད་ད་ལྟ་གི་ན་ཚ་དེ་གི་ད་ཚང་མ་སྙིང་རྗེ་དཀའ་ལས་ཁག་པོ་དཔེ་ཆགས་དེ་ར། ཨ་ནི་འོ་དེ་བྱིན་ནས་ཚང་མ་ལ་སྐྱིད་པོ་བྱིན་དེ་ཨ་ནི་ར། ཊེག་ཀེར། ཚང་མ་སྐྱིད་པོ་བྱིན་དེ་བཱའི་བཱའི། ད་ངས་ཨ་ཅི་བེ་ཊི་རི་དེ་སྐད་རྒྱག་སོ། ཡ་ཡ་ཚང་མ་ལ་ཚེ་རེ།